བཅག་ས་འདུག་ད། Oh my god. ཏན་ད། ཁར་ད། མོ་ཊ་གཟབ་གཟབ་ཅིག་བཏང་དགོས་ར་ཡ། ད་ལྟ་བུམ་པར་ཀོ་ནི་ང་ར། དངོས་གནས་བྱས་ན་ད། ང་ད་ལྟ་དེ་སེམས་པ་དགའ་བོ་མ་ར། ཁོ་རང་གཏོང་རོགས་བྱས་ན་ཡག་པོ་རེད་ད། ངས་བཏང་ན་བཏང་དགོས། ཡ་ཤོད་དང་། སའིཌ་ལ་བཀག་དང་། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་ཡི་ཅོན་ཏ་ར་ལ། བེང་ལ་ལས་ཀ་བྱེད་ཡོད་ར། ཨ་ནི་ཅོན་ཏ་ར་ལ་ཅིག་འགྲོ་ཡ་ར། ཨ་ནི་ཉི་མ་གཉིས་གསུམ་བི་ཌིའོ་བླུག་ཡ་རག་མ་སོང་། ཚང་མ་ལ་དགོངས་འགལ་མེད་པ་ཞུ་ལབ་ཡ་ར། ང་ཚོ་དེ་ལ་པར་ཊི་འདྲ་བོ་ཅིག་ཚུགས་ཡོད་ར། དེ་བྱས་ནས་ཨ་ནི་ལས་ཀ་མང་པོ་དང་ང་ཚོ་ཞབས་བྲོ་ཚོགས་པ་ཁག་ནས་ཨ་ནི་ང་ཚོ་ཚོགས་མི་ར། དེ་བྱས་ནས་ལས་ཀ་མང་པོ་དང་དེ་བྱས་ནས་ཨ་ནི་བི་ཌིའོ་བརྙན་ཐུང་བཟོ་ཡ་རག་མ་སོང་ར། ཨ་ནི་ཚང་མ་དགོངས་འགལ་མེད་པ་ཞུ། ཨ་ནི་ད་ལྟ་ང་ཚོ་ཅོན་ཏ་ར་ཅིག་འགྲོ་དགོས་ཡོད་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་བི་ཌིའོ་ཀོན་ཊི་ནིའུ་སླེབས་ཀྱི་རེད་ར། ཨ་ནི་ང་ཚོ་གཉིས་ཚོང་ཆུང་ཆུང་ཅིག་པའི་ཨ་ནི་རྒྱག་ཡ་གི་ད་ལྟ་གྲ་སྒྲིག་བྱེད་བསྡད་ཡོད་ར། ཨ་ནི་ག་དུས་ཚར་ཡོད་མེད་ཧ་གོ་མ་སོང་ར། གྲ་སྒྲིག་བྱེད་ཡ་ཡིན་ར། ཡ་ཨ་ནི་སྟོན་གྱི་འདུག་ཞུ་གོ། ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨོ་ཁེ། ད་ལྟ་ཚེ་རིང་གི་ག་རི་དེ་ལ་བཏང་བསྡད་ཡོད་ར། ང་ཚོ་ཡི་མར་འགྲོ་ཡ་ཡིན་པ་ཅོན་ཏ་ར་ལ། ད་འགྲོ་ཡ་ར་ཚེ་རིང་། མོ་ཊ་བཏང་ག་ཅིས། ག་ཅིས། ག་ཅིས་སོང་། ག་ཅིས། འདི་བེག་བྱེད་ར། ཡ། ཁ་ཁོ་ཡ་ར་མ་བེག་བྱེད་ར་ཡ་ད་ན་ཐོག་ས། ཡ་ཡ་ལྕགས་ས་དོ། Oh my god. ཏན་ད། ཁར་ད། མོ་ཊ་གཟབ་གཟབ་ཅིག་བཏང་དགོས་ར་ཡ། འདི་བམ་པར་ལྕགས་ཤིག་འདི་ག་རེ་མིན་འདི། བམ་པར་གོ་འདི་ཤ། འདི་འདི་འདི། ཨོར་དེ་ཡ་ལྕགས་ཤ་སོང་། ཁ་ཅིན་ཅའི། གོ་ལ་ཁེས། ངས་བྱས་མེད་ཡ། ཡ། Bad luck. ཡ་ཁ་ཀོ་ཡ་ར་མ་བེག་བྱེད་དགོས་ཟེར་ན། ཡ་རྡོ་འཛུལ་དགོས་ས། ཡིན། ཡ། Bad luck རེད་ཤག་ངས་ཀྱི་མོ་ཊ་འདི་གོ་ཟེར་ཡ་ཚེ་རིང་གི་ལྐོག་ཞིག་འདུག་དེ་རིང་། ནས། ནས་གང་ཚ་ལྐོག་ཞིག་འདུག་ག་ཅི་ན་ལྐོག་ཡ། ད་ལ་མ་དེ་ག་ཡ། ད་ཁྱོད་ག་རེ་རེད་ད། ངས་ག་གི། ཁོ་རང་ག་རེ་རེད་ཡ། རྩེད་མོ་རྩེ་དེ་ག་སི་ལེ། ད་འགྲོ། ཁྱོད་བཏང་། ང་ག་རེ་བཏང་ཡ་མེད། ཁྱོད་བཏང་ནས། ང་བཏང་ཡ་མེད། ད་ཉོབས་སོང་། ད་ང་ཉོབས་སོང་། ག་རི་དེ་ལྐོག་ཚ་ཞིག་ཡག་པོ་ཡིན། ཆོས་མི་བརྗོད་ལ། ཡ་ག་བ་ལ་སྐད་ཟེར་རེད། དེ་ངས་ལ་ས་ཡ་ད། ད་ཁོ་རང་ངོ་ཚ་དེ་ཞིག་ད་ཅག་ཨ་ལོ་མོ་ཊ་བཏང་ནས་ལོ་ག་ཚོད་ཆགས་ར་གོ། ཧ་གོ། ག་ཚོད་ད་མོ་ལོ་ག་ཚོད་ཆགས། 25ཆགས་རེད་ད། ལོ་25ཆགས་ཡ་མ་རེད་ད། མོ་ཊ་བཏང་ནས་ལོ་5ད་ཆགས་ཚར་ཡོད། ག་འདྲ་རེད་ད། མ་རེད་ད་ཡར་འགྲོ་ཡོད་ར། ཨེ་འདྲ་ཡ་ཁ་ཀོ་ཡོད་ར། མ་བེག་ཅི་ཡོད་ར། རྒྱ་ལོ་ནི་སུ་ལས་ཧ་གོ། སུ་ལས། ལོ་ཏྲ་པུ་གུ་ཅི་ཡིན་བག་བ་ལས། ལས་ནི་ག་ལས་ཆེ་གོ་ར། རྒྱ་ལོ་ལ་རྡོ་ཡོད་པ། པུ་མང་ཞིག་འགྲོ་དུས། རྒྱབ་ལོགས་རྡོ་ཡོད་ན་འདི་རྡོ་འཛུལ་ཡོད་པ་ཧ་གོ་མ་སོང་། མ་བེག་ག་ལེ་ག་ལེ་ཆེ་གོ་ར། ཁ་ཁ་ཁ་འདྲ་བོ་ལ་ས། བྲག་ལ་ནི་གོར་ས་ཁོ་ཡི་ད་ཅིག་བཏང་ཡིན་ད། འདི་བམ་པར་དེ་མ་གོ་ཡི་འདུག་གི། བམ་པར་ལྐོག་ཞིག་འདུག་ལ་ད་ང་ཚོ་བཟོ་དགོས་རེད་ཡ། ད་དང་པོ་ནས་པེ་ཤ་མེད་སྐབས་ལ་ཡང་བམ་པར་ལྐོག་སོང་། བཟོ་ཡ་རེད་ད། མ་བཟོ་རོགས་བཟོ་རོགས། དང་པོ་ནས་པེ་ཤ་མེད། དང་པོ་ནས་ལ་དྭགས་ལ་འགྲོ་ནས་ཡང་ང་ཚོ་རྩྭ་སྐམ་ཆགས་ཚར་ཡོད། དེ་ག་ལ་ནི་བམ་པར་ལྐོག་ཤ་ཟེར་གོ་ཡོད། ཡ་ཡ་ད་ཁྱེད་མ་ར་མི་ཤེས་རུ་ར་ག་རི་ཅེ་ཁ་རང་ཏིས་གོ་ན་ཡོད་བཟོ་ཡ་ཡོད་ར། རེད་བཟོ་ར། ད་ག་ལེ་དང་ཀོ་ཅི་ཀོ་ཅི་ང་ཤེས་དུ་ཡོད། ལེ་ལེ་ཡིན་ད། ཨ་ནི་ད་ང་ཚོ་ད་ཅོན་ཏ་ར་ལ་བེང་ལ་ལས་ཀ་བྱོས་ར་འོན་ཏེ་ཅི་ཏོག་བསམ་ར་ཁོས་ཏག་ཏག་ཡ་ལས་ཀ་ཐོས་པ་གཅིག་བཟོ་ཤེས་ར། ཨ་ནི་བམ་པར་དེ་བི་མཉམ་དུ་བཟོ་ཡ་དེ་ལྟ་གོ་ར། ཡ་ཡ་ནི་སྟོན་གི་དེ་གི་ཆེ་གོ་ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད། ནི་དེ་རིང་འདི་ཡང་ bad luck རེད་ཤག bad luck། མི་ལ་ཡ་དེ་ལ་ གཉིད་ཡག་པོ་མཐོང་མེད་ན་ཅི་གཉིད་སྐྲག་མོ་ཁོ་སོང་། ཨ་ལས་ཁོ་གཉིད་ཡག་པོ་བཏང་ཡ་ས་མ་རེད། ད་ཡག་པོ་བཏང་ཡ་ད་ལོ་ཚེ་རིང་། བམ་པར་ལྐོག་ས་ད་ན། ཁར་ཆ་མང་པོ་འགྲོ་རེད་ད། ད་མ་སྐད་ཆ་དྲི་ཡ་རེད་ཡ་ག་གཞན་པ་ཚོ་ནི་ཡ་ཡ་རེད། ཁ་རེ་ཡ་རེད། ད་མ་ལ་ད་ང་ངོ་ཚ་འདུག་ད་ལ་ཡ་རེད་དེ། བམ་པར་ཁ་ཅིག་བཅག་ཡ་ལ་ཡ། མོ་ཊ་བཏང་ནས་ཚེ་ཚེ་རེད་དེ་ད་རེ་རེ་མ་ཤེས་དེ་འདྲ་ཡོང་མ་མྱོང་། ཨ་དེ་ཡག་པོ་ག་རེ་རེད། ག་ལེ་འགྲོ་ག་ལེ་ག་ལེ་ག་ལེ་མོ་ཊ་ག་ལེ་བཏང་བ་ད། ཨོ་སིཊ་བེལ་དཀར་གོ། སིཊ་བེལ་དཀར་གོ་ད་ཉན་པར་འདུག་ཡིན་ནའི་ད་ཨོ་སི་རེད། སིཊ་བེལ། མིག་པ་ག་དེ་ཤ། སིཊ་བེལ་གར་དགོས་ད། ཨོ་ལེ་བམ་པར་ཅེ་པོ་ཀོ་ར། ད་ལྟ་དེ་ཡང་བཟོ་དགོས་ན་སོ་སོ་གཅིག་པུ་བཟོ་དགོས་ར། སློབ་གྲྭ་པུ་མི་ལ་མ་འཕྲོད་ཚ་ཞིག་རེད། ད་ང་ཚོ་ཡི་འགྲོ་ཡ་ད་ན་ཇོན་དར་ལ་བེང་ལ་གཅིག་འགྲོ་དགོས་ར། ཨ་ནི་ཡ་དེ་རིང་ཡ་འདི་རེད་ཤི་ག་རེ། བེཌ་ལག་ཉི་མ་ཡག་པོ་འདུག་མི་འདུག་ད། རླུང་རྟ་དེ་ལྟ་ཡ་ར་གང་ཞིག་ད་འདོད་པའི་བེཌ་ལག་མི་དེ་ཚོ་གི་མི་ག་མང་པོ་བཟོ་དགོས་ཟེར་ལ་ཡ་ས་རྩེད་མོ་རྩེ་ད། རླུང་རྟ་ནི་ལྟ་ཡ་ར་ད་ལྟ་ར་འདི་ག་རླུང་ཆག་གོ་མི་ལ་ཁ་སྐད་ཨ་མ། ཡ་ཡ་ནི་ད་ང་ཚོ་མ་འགྲོ་དེ་ར། ཨ་ནི་ཚང་མ་ཉེན་རྟོག་སྤྲོ་ཡོད་ར་ཡོད། ཨ་ནི་བམ་པར་འདི་ཁོ་ར་འདི་སེམས་པ་སྐྱོ་མེད་རོ་ཚོར་དེ་ཤ། ཅིག་ཡ། ད་ལྟ་སེམས་པ་ཅི་ཡང་མེད་ཀྱི་ང་རེད་ད། ད་ལྟ་ཁོ་གཏོང་རོགས་བྱེད་ཡོད་མ་ད། མི་གཏོང་། རེད་སྐྱོ་བཏང་ནི་སྐྱོ་བཏང་སོང་། སྐྱོ་བཏང་ཡ་རེད་ད། ད་ལྟ་ཡ་རེད་ད་ཅང་འདི་ར་བ། ད་ལྟ་བུམ་པར་ཁོ་གཉིས་ང་ར། དངོས་གནས་བྱས་ན་ད། ང་ད་ལྟ་དེ་སེམས་པ་དགའ་བོ་མ་ར། ཁོ་རང་གཏོང་རོགས་བྱས་ན་ཡག་པོ་རེད་ད། ངས་བཏང་ན་བཏང་གོ། ཡ་ཆོག་ད། སའིཌ་ལ་བཀག་དང་། ཨིས་པ། སའིཌ་ལ་བཀག་དང་། དེ་ག་རི་ལི་ཡར་ད་ཡ་གང་ལ་འགྲོ། ལས་ཡང་འཇམ་ཆགས་རེད་ཡ། ངས་བཏང་གོ་ར། ཁོ་རང་དེ་བམ་པར་ཁོ་ར། སེམས་པ་སྐྱོ་མི་འདུག་ལ། སེམས་པ་སྐྱོ་མེད་ཨ་གལ་མ་རེད་ཡ། ཆགས་ཡ་ར་གལ་མ་རེད། གལ་བར་དེ་ལ་མེ་ལ་འགྲོ། འདི་ལ་མི་འགྲོ་མང་པོ་འདུག་ག་རེད། མ་རེད་མ་རེད་འདི་ལུག་ཁ་ཚུགས་འདུག་ག་ཨོ་དེ་ལ་དེ་ཡང་གསར་བ་ཅིག་ཚུགས། ཊ་རན་སི་ཕོར་མར་ཅིག་ག་ཡོད་ས་རེད། ཊ་རན་སི་ཕོར་མར་ཅིག་ག་དེ་བཞག་ལེ། ཡ་གང་། ཡ་དེ་ལ་དེ་ལ་གང་ཡིན་པས། ཅོ་ལོ་དེ་ལ་གང་ཞིག་ངས་བཏང་ག་ཡ་ཡ་ཚང་མ་བརྙན་ཐུང་། ཚང་མ་ཡ་བརྙན་ཐུང་སྤྲོ་བོ་ཡོད་རེད་ཡ་ར། ད་ལྟ་ང་ཚོ་ཅོ་འདིར་འགྲོ་ཡིན། ཡ་ཡིན་ན་ཡ། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེད་ཡ་ར། འགྲོ་སོང་ཏིས་འགྲོ་རེད། ཡ་བུམ་པ་ད་འགྲོ་སོང་འགྲོ་རེད་ར། ད་སྐད་ཆ་སྤྲོ་བོ། ད་ཤི་ཡ་མ་རེད། ཡ་ཡ་ད་ངས་བཏང་གོ་ག་རེ། ཅིག་ཆ་བརྙན་ཐུང་སྤྲོ་བོ་ཡོད་རེད་ཡ་ཚང་མ་འདི་གི་འདི་བྱེད་གོ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་ཅོ་འདིར་སླེབས་ཚར་ཡིན་ར། ཨ་ནི་བེང་འགྲམ་སླེབས་ཡོད་ར། བེང་སྒོ་རྒྱག་ས་འདུག་བེང་ག་ཅི་ནས་སྒོ་རྒྱག་ལབ་ན་ད་ལྟ་ང་ཚོ་གཉིས་ཁོ་ཡི་བམ་པར་འདི་བཀོག་ར་དེ་རིང་། ཨ་ནི་ང་ཚོ་གཉིས་བམ་པར་འདི་བཀོག་དུས་ག་དེ་ནི་ང་ཚོའི་བམ་པར་འདི་ལ་ཀྲ་ཀྲ་ཤོ་རུམ་བྱོས་ར། འོན་འདི་ལ་འགྲོ་ཡིན་པ་ཏིས་འགོར་གྱི་འདུག་ཡ་ཕ། ཨ་ནི་སྒུག་བསྡད་ཡིན་པ་མི་ཅི་ཡང་སླེབས་ཡ་མི་འདུག་མགྱོགས་པོ་ཅི་ཡང་ཡ། ཨ་ནི་ཆུ་ཚོད་ཕྱེད་ཀ་འགོར་སོང་ར། ཨ་ནི་ཞོར་ལ་ལས་ཀ་ཁག་པོ་ཅིག་མི་འདུག་ད། འཛེར་སྒ་ཅིག་ག་རེ་ཞིག་འདི་ཕྱི་ལོགས་སྟོན། འཛེར་སྒ་ཅིག་ག་ཡ་རེད། འཛེར་སྒ་གོ་བསྡུར་ཅིག་ག་རེ་རེད་འདུག་ད། ས་རེད་ད་ཡ་ད་འདི་ཐབས་ཆག་འགྲོ་ཡ། ད་ཅི་བེད་གོ་ད་འདི། ལས་ཀ་འདི་གཅིག་པོ་རེད་ཤག་འཛེར་སྒ་ཅིག་ག་རེ་གཞན་པ་འདི་ནང་ལོགས་ནས་ཆག་ཚར་འདུག་འདི་དངོས་གནས་བྱས་ན་ཡང་ཁ་ཏག་ལ་བཟོས་འདུག་ར། ཨ་ནི་ནང་ལོགས་ནས་འདི་ཆག་ཚར་འདུག་འདི་བྱས་ནས་ནི་འཛེར་སྒ་ག་རེ་ཟེར་ར་ཐབས་ཤེས་གཞན་པ་མི་འདུག་ཊའིཊ་ཡག་པོ་དཔེ་ཆགས་ཤག་འདི། བིལ་ཀོ་ལི་ཊི་ཡོད་རེད་ལ་ལྕགས་ར་འདི། ཀྲ་ཀྲ་ལྕགས་ར། འདི་ང་ཚོ་ཞིག་དེ་དེ་ལ་སི་ཊེཊ་བེང་ཡོད་རེད་དེ། དེ་ལ་ལས་ཀ་བྱེད་ཡག་དེ་རིང་། སྒོ་བརྒྱབ་ཚར་ཞིག་དེ། ཏཱ་ལ། པགས་ཅིག་གར་ཞིག་ར་དེ་ར། ང་ཚོ་གཉིས་ཕར་ལོག་འགྲོ་ཡིན་ད་ད་ལྟ་ལས་ཀ་མི་འདུག་ཨོ། ང་གཞན་པ་ལས་ཀ་བྱོས་པོ་སི་ཊི་ཨོ་ཕིས་ལ་ཡ། འོང་འདི་པའི་བྱེད་དགོས་ཡོད་ད་པོ་སི་ཊི་ཨོ་ཕིས་སྒོ་བརྒྱབ་ཡོད་མེད་ཧ་གོ་མ་སོང་ལྟ་འོ་ར་ད། རེད་མ་རེད། ཁྱོད་རང་ཞེ་ན་ཚོ་བྱེད་མི་འདུག་ལ། ལས་ཀ་ཆུང་ཆུང་ཅིག་མ་འདུག་ཀ་ཁུ་ཆ་མི་འདུག་རྔམ་སྐྲག་ལངས་དགོས་མི་འདུག་ཚེ་རིང་། མི་འདུག་ཀ་ཁུ་ཆ་མི་འདུག་དེ། ཁོ་རང་ཡང་ད་གིན་རྔམ་སྐྲག་ལངས་འདུག་ད་དེ་ཡང་། འགྲོ་སོང་ཆེན་པོ་འགྲོ་འགྲོ་གི་རེད་བསམ་ད། བམ་པར་གང་ཚ་བྱེའོ་ལབ་ན་ཡང་གོང་ཆེན་པོ་འགྲོ་གི་རེད་ད། ཨོ་ཡི་གེ་ད་དཀའ་བོ་ཆགས་ད་ཡང་། དེ་ངེད་ལ་ནག་རིག་ནག་རིག་ཆགས་སོང་། ད་དཀའ་བོ་ཆགས་ཤི་དེ། ད་ང་ཚོ་གཉིས་བི་ལོག་རྟག་པར་ཞིག་ལི་ར་ཡང་། ལས་ཡིན་ར་ད་མཚམས་ཨོ་ཙི་ཆེ་སོང་ད་ཁ་སང་ཁ་ནས་ཉི་མ་གཉིས་ཚེ། ང་ཚོ་དེ་ལ་ཁ་སང་དེ་སྡེ་དགེ་གི་དེ་ཡ་ང་ཚོ་ཚོགས་པ་གི་པར་ཊི་དེ་ར། རེད། ང་ཚོ་དེ་ཞབས་བྲོ་ཚོགས་པ་ར་དེ་བྱས་ནས་ནི་ལས་ཀ་བྱེད་དེ་ར། བི་ལོག་བཟོ་ཡ་དུས་ཚོད་རག་མི་འདུག་ཡ། ཡ་ཚོགས་ལས་ཀ་ཅིག་ལས། ལས་ཀ་ཅིག་ཚར་དུས་ད་འཁྲུངས་སྐར་དུ་བྱས་ནས་ད་ལྟ་བར་དུ་ལས་ཀ་ཅིག་ལས་དེ། ཨོ་འདི་འགྲོ་ཡ། ར། ཡ་ཡ་ནི་ང་ཚོ་གཉིས་ཕར་ཅིག་འགྲོ་ཡ་ར་ནི་སྟོན་གོ། ཨ་ནི་འདི་མོ་ཊ་དེ་རྗེས་ལ་ཡག་པོ་བཟོས་ཡིན་ད་བམ་པར་དེ་ཡག་པོ་བཟོ། ཚང་མ་ཡག་པོ་བཟོས་ནས་རྗེས་ལ་ག་ལེ་ག་ལེ་བཙོང་ཡ་ར། ཨ་ནི་ག་ལེ་ག་ལེ་བཙོང་ར་ཨ་ནི་ཁོ་རང་ཕྱི་རྒྱལ་ལ་འགྲོ་ཡ་རེད། རེད་མ་རེད། ཡ་ཡ་ཨ་ནི་དེ་རིང་བརྙན་ཐུང་སྤྲོ་ཡིན་རེད་བ་ཡ་ར། ད་ང་ཚོ་གཉིས་མར་ཞིག་འགྲོ་དགོས་ར། ཨ་ནི་ངའི་གྲོགས་པོ་ཕར་ཡོད་ལ་སི་བི་རོཌ་ལ་ཡང་། མགྱོགས་པོ་བྱེད་མི་སྲིད་ཡང་། ཁོ་སྒུག་ཚོད་ཡོད་མ་འོང་། རེད་རེད་འགྲོ། ཡ་ཡ་དེ་ལས་ཀ་ཆུང་ཆུང་ཅིག་མ་དེ་མི་འདུག་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་ལྷག་སྒུག་བཅུག་སོང་ཡ། ལས་ཡ་ཅང་མི་འདུག་མི་དེ་ཡ། ལགས་ལ་དགར་སོང་། ད་འགྲིག་གོ་དེ་མིས་ཆགས་བེང་མིས་ཆགས་སོང་ང་ཚོ་གཉིས་ཤིག་འགྲོ་འགྲོ། ཅ་ལོ། འདི་འདི་ཚང་མ་གོ་དེ་གི་འགྲོ་ཆ་ཞིག་གང་ཞིག་ང་ཚོ་ཀྲ་ཀྲ་ལ་ཡོད་དེ་འདི་འདྲ་ཡོད་ཀྱི་མ་རེད། ཡག་པོ་ད་འདུག་བིལ་ཀོ་ལི་ཊི་ད། ཡ་ཡ། སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ། སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ང་ཚོ་གཉིས་ཀྱི་ཌེ་ལི་ཝི་ལོག་ལི་ར། ཨ་ནི་ང་ཚོ་གཉིས་ཚོང་ཆུང་ཆུང་ཅིག་རྒྱག་ཡ་ར། འོན་ཏེ་ད་ལྟ་ང་ཚོ་གཉིས་རྒྱག་ཡ་སང་ཉིན་ནས་འགོ་བཙུགས་ནས་ད་རྒྱག་ཡ་ར། ཨ་ནི་ཚོང་དེ་ང་ཚོ་གཉིས་ག་ལེ་ག་ལེ་མར་བཏོན་ལས་གོ་ར། ཨ་ནི་ཚང་མ་གིས་རྒྱབ་སྐྱོར་བྱེད་རོགས་བྱེད་ལ་ཡ་ར། དཀའ་ལས་རྒྱག་དགོས་ར། ད་ཁ་སང་ལ་དྭགས་དང་དེ་ཚོ་ལ་ད་ང་ཚོ་གནས་སྐོར་དང་འཆམ་ཤོས་བྱས་ནས་འགྲོ་ར། ད་ཡང་ང་ཚོ་གཉིས་ཡང་དཀའ་ལས་རྒྱག་དགོས་ར། ད་ཡང་དཀའ་ལས་མ་རྒྱག་ན་ང་ཚོ་གི་ནང་འགན་འཁྱེར་མཁན་ང་ཚོ་ར། པཱ་ལགས་དང་ཅོ་ཅོ་ཆུ་པ་ར། ཨ་ནི་ཨིན་ཀམ་སང་ཉིན་ང་ཚོ་གཉིས་རེད་ར། ཨ་ནི་ཨ་ཅག་དང་ནང་མི་ལྟ་དགོས་ར་ང་ཚོ་གཉིས། དེ་འདྲ་སོང་ཙང་ང་ཚོ་གཉིས་ཡང་དཀའ་ལས་རྒྱག་དགོས་ར། ཆ་གི་དེ་མ་བསྟན་ན། འཆམ་ཅན་ཅན་བསྟན་ན་པེ་ཤ་སུ་སྤྲད་ཡོད་ར། ཡ་ཡ་ཨ་ནི་ནང་ལྟ་དགོས་ར། ད་ང་ཚོ་སྒང་ལ་འགན་སླེབས་ས་རེད་ཡ། པཱ་ལགས་ལོ་ཆེན་པོ་ཆགས་ས་རེད། ད་ང་ཚོ་སྒང་ལ་འགན་སླེབས་ཚར་དུས་ནི་སོ་སོ་འགན་འཁྱེར་དགོས་ར། ཡ་ཡ་ཨ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་བརྙན་ཐུང་ ལྟ་ས་དེ་ག་རེ་ཡོད་རེད། ནང་མི་ཡོད་རེད། རེད་རེད་རེད། ནི་སྤུན་ཀྱག་བུ་མོ་ཡོད་རེད། ད་དེ་ཚོ་ལ་ལྟ་དགོས་རེད། མ་གཞི་དེ་ནི་ང་རང་ག་རེ་ལྟ་དེ་ད། རེད་རེད་རེད་རེད། ད་ད། ཡ་ཡ་ཨ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཅ་ལོ། དེ་ད་ང་ཚོ་དེ་ཇ་འཐུང་ག་ལས་དེ་ཇ་བ་ལ། ཇ་ཤི་ད་ལ་ཡི། ཇ་ཞིམ་པོ་ཞིམ་པོ། ཇ་ཡི་ཞིམ་པོ་ཡོད་ཁོ་ཙམ་ཡོད་དེ། མ་ཊར། ས་མོ་ས། ཨ་ནི་ཆོ་ལེ་ཞིམ་པོ་ཡོད་རེད་ཁོ་ཚོ་ལ་ཆོ་ལེ། དེ་སྒོ་ང་། རྙིང་པ་ར་ཚང་མ་ཡ་རྙིང་པ་རྙིང་པ་ཡོད། ཁྱོད་ག་རེད། ཁྱོད་ག་རེད་དེ་རིང་། ང་ལས་ཀ་འགྲོ་མ་སོང་། བེང་ལས་ཀ་སྒོ་རྒྱག་ས། ཁོས་བམ་པར་བཀོག་ས་ཡོད། བམ་པར་རེད། ག་རི་བམ་པར་བཀོག་ཤག་ར་ཁོས། ད་ཅི། ར། རེད་རེད། ད་བཟོ་ཚར། བཟོ་ཚར། བན་ག་ཇ་གསུམ། ཇ་གསུམ། དེ་ནས་དེ་ལ་ཡ་ཇ་དཔེ་ཞིམ་པོ་རེད། ཁོང་ཚོ་ཇ་འཐུང་བ་ལ་ཡ་ཇ་འོ་མ། བ་ཕྱུགས་འོ་མ་ཇ་སྤྲད་རེད་ར། དེ་ལ་དྲག་ཤོས་ན་ཡོད་རྒྱུ་དྲན་མ་ད་བ་ཕྱུགས་འོ་མ་དངོས་གནས་ཇ་སྤྲད་རེད་ཡ། དཔེ་ཞིམ་པོ་ཡོད་ར། ཡ་ཡ་ནི་དེ་རིང་གི་བེང་གི་དོན་དག་དེ་ཡ་འགྲོ་མ་སོང་ར། ང་སང་ཉིན་འགྲོ་ཡ་ཡིན་པ། ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས་ར། ད་ལྟ་ང་ཚོ་ཇ་གཅིག་མངགས་ཡོད་ར། སྟོན་གྱི་སྟོན་གྱི་བྱེད་དགོས། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་རེ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ནང་ལ་སླེབས་ཚར་ཡོད་ར། ཨ་ནི་དེ་རིང་ང་ཚོ་བེང་གི་ལས་ཀ་དེ་དོན་དག་འགྲོ་མ་སོང་ར། ཨ་ནི་སང་ཉིན་འགྲོ་དགོས་བསམ་སོང་ར། ཨ་ནི་མོ་ཊ་འདི་ག་ལ་དེ་འགོར་སོང་ར། ཨ་ནི་ད་ལྟ་ང་ཚོ་བི་རོ་ལ་ཨ་ནི་ངའི་གྲོགས་པོ་ཀུན་མཁྱེན་ང་ཚོ་ཇ་འཐུང་བསྡད་ར། ཨ་ནི་ཇ་འཐུང་ཚར་ར་ཨ་ནི་གྲམ་པ་སླེབས་སོང་ར། ཨ་ནི་བི་ཌིའོ་བཟོ་ཡ་རག་མ་སོང་། ཚང་མ་དགོངས་འགལ་མེད་པ་ཞུ་ར། ཨ་ནི་ང་ཚོ་གཉིས་ནང་ལ་ཡར་སླེབས་ཚར་ཡིན། ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་ལོ་བརྒྱ། བཱའི་བཱའི།